ང་རང་ཡིན་ན་དུས་རྒྱུན་དུ་འདི་འདྲ་བྱེད་ཀྱི་ཡོད། རྐུབ་བཀྱག་ག་རེ་ཡིན་ན་རྐུབ་བཀྱག་དེ་ནང་ལོགས་སྟོང་པ་བྱས་བཞག་གི་མེད། འདི་བར་དུ་ལ་སྟོང་པ་བྱས་དུས་ནམ་ཡང་བཞག་རྒྱུ་ཡོད་མ་རེད། འདི་ནང་ལོགས་ཆ་ཚང་འཛུལ་བྱས་ཨ་ནི་ཁོ་རང་བཞིན་མེད་ཁོ་མཇིང་པ་འདི་མར་སླེབས་འགྲོ་གི་ཡོད་རེད་བ། ཨ་ནི་དེ་རིང་དེ་ང་དེ་Tibetan Diaspora བརྙན་འཕྲིན་བརྒྱུད་བྱས་ཨ་ནི་ཚང་མ་ལ་ཨ་ནི་ཐོག་མ་དེ་བཀྲ་ཤིས་བདེ་ལེགས་དང་ཨ་ནི་དེ་རིང་དེ་སློབ་སྦྱོང་གི་མཚོན་བྱེད་ལ་ང་དེ་ཁྱེད་རང་ཚོ་མདུན་ལ་ཨ་ནི་ཅིག་འཕྲོད་བསྟེན་དང་འབྲེལ་བའི་གི་posture ལ་འདི་སྐོར་ལ་ཨ་ནི་ཅིག་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་ཡིན་རོ། འདི་སྐོར་སློབ་སྦྱོང་སྤྲད་ཡིན། ཨ་ནི་posture དང་ཨ་ནི་འདི་posture རྐྱེན་པས་ཨ་ནི་འདི་གི་རྐྱེན་པས་ཨ་ནི་ང་ཚོའི་གི་posture ལ་གཟུགས་པོ་འཁྱེར་སྟངས་དེ་ང་ཚོ་དུས་རྒྱུན་དུ་གཟུགས་པོ་འཁྱེར་སྟངས་བྱེད་རོ། ཨ་ནི་བསྡད་སྟངས་དང་ཡར་ལངས་སྟངས་དང་ཉལ་སྟངས་དང་ད་ཨ་ནི་འདི་ནང་བཞིན་གྱི་ཨ་ནི་ལས་ཀ་བྱེད་པའི་སྐབས་དེ་ཡང་བསྡད་སྟངས་དང་ཡར་ལངས་སྟངས་དང་དེ་འདྲའི་གི་ཅིག་སྒང་ལ་འགྲེལ་བཤད་རྒྱག་ཡིན། ཨ་ནི་འདིའི་རྐྱེན་པས་ཨ་ནི་ན་ཚ་ཅིག་ནི་དཀའ་ངལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། posture གཟུགས་པོ་འཁྱེར་སྟངས་དེ་ནོར་བ་ཡིན་ན་ཨ་ནི་དཀའ་ངལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་མཇིང་པའི་དཀའ་ངལ་དང་གཙོ་བོ་དཔུང་པ་དང་ཨ་ནི་སྐེད་པ། ཨ་ནི་ཅིག་upper thoracic དང་འདི་རྒྱབ་དེ་ན་ཡ་དེ་འདྲ་ཨ་ནི་གཙོ་བོ་སྐེད་པ་བྱས་བྱས་དེ་འདྲ་གི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་ངས་ཁྱེད་རང་ཚོས་ན་ཚ་posture གཟུགས་པོ་འཁྱེར་སྟངས་ཀྱི་ན་ཚ་ཆགས་སྟངས་དང་ཨ་ནི་དེའི་གི་བའི་འགོག་ཐབས་ཟེར་དགོས་ར། prevention གཙོ་བོ་གྱུར་བའི་prevention སྒང་ལ་ཤུགས་རྒྱག་ཡིན། ཨ་ནི་prevention བྱས་བྱས་ཨ་ནི་གལ་སྲིད་ནད་པ་ཡིན་ན་ཨ་ནི་ལུས་རྩལ་ཏོག་ཙམ་ཅིག་ཁྱེད་རང་ཚོ་འགྲེལ་བཤད་རྒྱག་ཡིན། ད་གཙོ་བོ་ང་རང་ཚོས་ད་དེ་རིང་ཁ་སང་ད་རྐུབ་བཙུགས་བྱས་ལས་ཀ་བྱེད་མཁན་མང་རུ་འགྲོ་ཡོད་རེད། ཨ་ནི་ཁ་ཤས་ཡར་ལངས་ནས་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་འདི་འདྲའི་སྐབས་ལ་ད་གཙོ་བོ་གི་འཐུས་ཤོར་ཆེ་ཤོས་དེ་ག་རེ་ན་སྐེད་པའི་ལ་དོ་སྣང་སླེབས་ཀྱི་ཡོད་མ་རེད་ད། དོ་སྣང་སླེབས་ཡ་ཅིག་ཡོད་རེད་བ། ངས་དོ་སྣང་ཏག་ཏིག་བཀག་བྱས་འོ་ངའི་position འདི་འཁྱེར་སྟངས་འདི་འགྲིག་འདུག་པས་ནོར་འདུག་པས་འདི་ལྟ་གི་ཡོད་མ་རེད། ལས་ཀ་བྱས་པས་ན་ཆུ་ཚོད་2་མུ་མཐུད་ནས་བྱས། ཆུ་ཚོད་3་མུ་མཐུད་ནས་བྱས། འདི་འདྲའི་སྐབས་ལ་ཨ་ནི་ཅིག་ལྷོད་ཡངས་ཕྱིན་བྱས་ཨ་ནི་གཟུགས་པོ་འཁྱེར་ཕྱོགས་ཚོ་ལ་དོ་སྣང་མ་སླེབས་རེད་བ། འདི་འདྲའི་གི་ན་ཚ་འདི་འགོ་བཙུགས་ཀྱི་ཡོད་རེད། ད་དཔེ་བཞག་པ་ན་ཅིག་ཁ་ཤས་ལས་ཀ་ཁ་ཤས་ལ་འདི་འདྲའི་རྐུབ་བཙུགས་བྱས་ལས་ཀ་འདི་འདྲའི་ཡོད་རེད་བ། འདི་ག་འདྲས་བྱེད་དགོས་རེད་ཟེར་བྱས་རེད་བ། བྱེད་སྟངས་འདི་ངས་དཔེ་མཚོན་ཅིག་བཞག་གི་ཡིན་རེད་བ། ད་དཔེ་བཞག་པ་ན་འདི་རྐུབ་བཀྱག་ཅོག་ཙེ་རེད་བ། ཅོག་ཙེ་རེད། ཨ་ནི་འདི་རྐུབ་བཀྱག་ར། རྐུབ་བཀྱག་བྱས་ཨ་ནི་ད་དུས་ཚོད་རིང་པོ་ཅིག་རྐུབ་བཀྱག་སྒང་བཏང་དགོས་པ་ཡིན་ན། ད་དང་པོ་དེ་སོ་སོ་གི་དེ་ཅིག་lordosis ལབ་ཡ་ཅིག་ཡོད་རེད་བ། འདི་ཡི་lordosis དེ་ཚད་པ་བྱེད་དགོས་རེད། ཚད་པ་ལ་ག་འདྲས་བྱེད་དགོས་ལབ་ན་ཨ་ནི། ད་སྤྱིར་བཏང་གི་ལྟ་ཡ་ཡོད་རེད། ང་རང་ཚོས་ད་འདི་བཞག་ཞུ་བ་འགྲེལ་བཤད་འདི་ཏོག་ཙམ་རིང་པོ་འདྲ་བོ་ཆགས་ཀྱི་རེད། ཨ་ནི། ད་འདི་འདྲས་བསྡད་ཀྱི་རེད་བ། བསྡད་དུས་དེ་ལ་སོ་སོ་གི་དུས་རྒྱུན་དུ་སྐེད་པ་ནད་པ་མང་པོ་ཅིག་ལ་དེ་སྟོང་པ་དེ་བརླག་འགྲོ་གི་རེད་བ། ད་སོ་སོ་གི་སྐེད་པ་སྟོང་པ་དེ་ཡང་བསྐྱར་བསྐྱར་གསོ་བྱས་ལ། ཨ་ནི། འདི་འདྲས་བྱས་བྱས་རེད་བ། དང་པོ་ཉིད་ལ། ཆ་ཚང་ཅིག་རིང་པོ་ཞིག་འདི་སྟོང་པ་ཞུ་ཟེར་བ་མགོ་མགོ། ཅིག་འདི་འདྲས་བྱས་chest དེ་མགོ་དེ་ཡར་བཀྱག་རེད་བ། ཅིག་མགོ་དེ་ཏོག་ཙམ་མཐོ་བོ་བཀྱག་ཡག་འབད་བརྩོན་བྱེད་རེད་བ། chest དེ་ཕར་བཏོན་རེད་བ། ཨ་ནི་འདི་འདྲས་བྱས་བྱས་དེ་སྟོང་པ་མང་པོ་ཅིག་བཟོས། ཨ་ནི་རྗེས་ལ་སྟོང་པ་ཆུང་ཆུང་ཅིག་མགོ་མགོ་མགོ་བཟོས་རེད་བ། ཨ་ནི་ཏོག་ཙམ་གི་ཚོར་བ་ཞིག་ཡོད་རེད་བ། འགུལ་སྐྱོད་ཀྱི་ཚོར་བ་དེ་བསྐྱར་གསོ་བྱས། ག་ཅན་སྐེད་པ་ནད་མང་པོ་ཅིག་འགུལ་སྐྱོད་ཀྱི་ཚོར་བ་དེ་བརླག་ཚར་ཤག་ཨིན་ཇི་ཚིག་མ་སོང་ན་kinesthesia ལབ་ཀྱི་རེད། དེ་འགུལ་སྐྱོད་ཀྱི་ཚོར་བ་དེ་བརླག་བསྡད་བྱས། ཨ་ནི་འདི་འདྲས་བྱས་བྱས་ཨ་ནི་10%་མར་ཡོང་དགོས་རེད། ཨ་ནི་འདི་ཅིག་ཁོ་spine འདི་ཏག་ཏག་བསྡད་ཀྱི་རེད་བ། མགོ་སྐོར་ཏོག་ཙམ་སླེབས་ཀྱི་རེད་བ། ཨ་ནི་མགོ་སྐོར་ཏོག་ཙམ་སླེབས་དུས་ཨ་ནི་ད་ད་ལྟ་ངེད་ཀྱིས་ད་ལྟ་དེ་pillow བེད་སྤྱོད་བཏང་གི་རེད་བ། སྤྱིར་བཏང་pillow འདི་འདྲས་ཆེན་པོ་འདི་འདྲས་བེད་སྤྱོད་བཏང་ཡ་མ་རེད། ཨ་ནི་འདི་འདྲས་ཀྱི་ཆུང་ཆུང་འདི་འདྲས་བེད་སྤྱོད་བཏང་རེད་བ། བྱུང་བ་ན་ང་ཚོ་lumbar roll ལབ་ཀྱི་རེད། lumbar ལབ་ན་back རེད། དེ་ལ་ཆུང་ཆུང་ཅིག་བཞག་ཡ་ཅིག་ཡོད་རེད། ཁོ་ལ་support སྤྲད་བྱས་རེད་བ། ད་འདི་ལ་ཡིན་ན་ངས་འདི་བཞག་གི་རེད། ད་དེ་ཆ་ཚང་ཅིག་support རག་ཚར་བ་རེད། ད་lumbar lordosis ལབ་ཡ་ཅིག་ཡོད་རེད་བ། འདི་maintain བྱེད་དགོས་ངེད་ཀྱིས། འདི་བྱས་ཚར་བའི་རྗེས་ལ་རེད་བ། ངེད་ཀྱི་hip joint དང་པུས་མོ་joint འདི་ག་རེ་ཁ་ཐུག་དགོས་ཀྱི་ཡོད་རེད། ཁ་ཐུག་དགོས་ཀྱི་ཡོད་རེད། ཨ་ནི་པུས་མོ་འདི་རེད་བ་angle ཁ་ཐུག་དགོས་ཀྱི་ཡོད་རེད། angle རེད་བ། angle ཁ་ཐུག་བྱས། འདི་ཁ་ཐུག་བྱས། གང་ཁ་ཐུག་བྱས། འདི་དང་འདི་མཐོ་ཚད་གཅིག་པ་བྱས། ཨ་ནི་འདི་བར་དུ་ལ་ཨ་ནི་འདི་ག་སྟོང་པ་ཅིག་དགོས་ཀྱི་ཡོད་རེད། ད་ད་ལྟ་ང་ཅོག་ཙེ་དེ་ཆུང་ཆུང་རྐུབ་བཀྱག་དེ་ཆུང་ཆུང་ཡོད་ཙང་ཨ་ནི་འདི་ཆགས་ཀྱི་ཡོད་མ་རེད། འདི་བར་དུ་ད་ཞུ་ཅིག་ལེབ་ལེབ་ཞུ་ཡིན་ན་ཁོ་ནེམ་གྱི་རེད་བ། ཡང་ཁྲག་འགག་ཡ་ལ་ཁྱད་པར་ཡོད་རེད་བ། ད་འདི་འདྲས་བྱས་བྱས་ཨ་ནི་དཔུང་པ་འདི་མར་གློད་ནས་བསྡད་བྱས་རེད་བ། ད་འདི་མགོ་སྐོར་བཟོས་སོང་བ། ཁོ་རང་བཞིན་མེད་ཅིག་མཇིང་པ་འདི་འདི་འདྲས་ཅིག་ལས་སླ་པོ་ཆགས་འགྲོ་གི་རེད། ཁོ་བཟོས་པས་ན། ཨ་ནི་ག་རེ་བྱུང་ད་ངས་དེ་ལ་ཅིག་computer ཡོད་ལ་ཟེར་བ། computer ཡོད་ན་ད་ངེད་ཀྱི་ལག་པའི་གི་ད་འདི་འདི་མཐོ་དྲགས་དགོས་རེད། འདི་མཐོ་དྲགས་ན་ངེད་རྐུབ་བཀྱག་གི་height འདི་ཆེ་རུ་བཏང་དགོས་རེད། ཆེ་རུ་བཏང་དུས་ངེད་ཀྱི་ལག་པ་ཅིག་ཡོད་རེད་བ། ངེད་shoulder དང་elbow འདི་line གཅིག་ལ་དགོས་ཀྱི་རེད། ལ་90་ཌིག་རི་དགོས་ཀྱི་ཡོད་རེད། དེ་མ་བྱུང་བ་ཡིན་ན་ཨེལ་བོ་90་ཌིག་རི་མེད་ན་100་བར་དུ་འགྲོ་ཐུབ་ཀྱི་ཡོད། འགྲོ་ཆོག་གི་ཡོད་རེད། ག་ཚོད་མང་ང་འགྲོ་ན་ཤོལ་ཌར་འདི་ཤོལ་ཌར་སྒང་ལ་ཨི་ཕེག་འདི་སླེབས་ཀྱི་ཡོད་རེད། སྐྱོན་ཡོད་རེད་བ། དེ་བྱས་ཙང་བྱུང་ན་90་ཌིག་རི་བྱས་ཨེལ་བོ། དེ་བྱུང་མ་ཐུབ་ན་100་བར་དུ་འགྲོ་ཆོག་གི་ཡོད་རེད། ད་ཆོག་བྱས་ཨ་ནི་འདི་ཨརམ་རེས་སྒང་ལ་བཞག་གི་རེད་བ། ད་གཉིས་ཀྱི་འདི་ཅོག་ཙེ་ཡིན་པའི་ཆ་ཞིག་ད་ཅོག་ཙེ་འདི་རེད་རེད་བ། ཨ་ནི་ཅོག་ཙེ་འདི་ཐག་རིང་པོ་བཞག་ཡ་མ་རེད། ཐག་རིང་པོ་བཞག་ན་ང་ལག་པ་བརྐྱང་དགོས་རེད། ང་དཔུང་པ་ན་གི་རེད། ད་ང་ག་ཅིག་ལབ་ན་ཅོག་ཙེ་དང་ངའི་བར་དུ་ཅིག་སྟོང་པ་ཅིག་ཡོད་ར། གང་ཐུབ་ཐུབ་ཉུང་ཉུང་བཟོས་ལ་ང་དཔེ་འཛུལ་དགོས་རེད། ད་འདི་ནང་ལོགས་ལ་དཔེ་འཇག་དགོས་རེད་ད། འཇག་གི་རེད་བ། འཇག་ན་ང་གུག་གུག་བྱེད་ས་གོ་ཡོད་མ་རེད། འདི་བྱས་ཙང་ང་ག་རེ་ད་འདི་བར་དུ་ལ་སྟོང་པ་ཅིག་ཡོད་ན་ཅོག་ཙེ་རྐུབ་བཀྱག་ག་ཅིག་ཨརམ་རེས་འདི་ཆ་ཚང་འཛུལ་རེད། ཨ་ནི་ངའི་ལག་པ་འདི་ཁ་ཐུག་དགོས་དགོས་རེད། ཨ་ནི་ངའི་འདི་ད་མའུ་སི་ལག་པ་འཆང་དགོས་རེད་བ། ཀམ་པུ་ཊར་འདི་རྩེ་བས་ན་མའུ་སི་འདི་ཐག་རིང་པོ་བཞག་གི་མ་རེད་བ། མའུ་སི་འདི་འགྲམ་འགྲམ་བཞག་མའུ་སི་ཆུང་བ་ན་ཆུང་ཆུང་འདི་འདྲ་ན་ཡག་པོ་རེད། མའུ་སི་ཆུང་ཆུང་ཡོད་པས་ན་ངའི་གི་ལག་པའི་གི་ཡར་འགྲོ་གི་མ་རེད། མར་འགྲོ་གི་རེད། ག་ཅིག་ཡར་མང་པོ་འགྲོ་བས་ན་ཀར་པལ་ཊ་ནལ་སིན་ཌྲོམ་ལབ་དེ་ནང་ལོགས་ལ་རིསི་ཊི་གི་ནང་ལོགས་ལ་ཀར་པལ་ཊ་ནལ་ཡོད་རེད། དེ་ནང་ལོགས་ལ་མི་ཌི་ཡན་ནར་ཝི་ལབ་རྩ་ཅིག་ཡོད་རེད། རྩ་དེ་གནས་པས་ན་ང་ཚོ་དེ་ལག་པ་གང་ཚང་ནམ་ཆགས་ཀྱི་རེད། རེད་བ། ལས་ཀ་མང་པོ་བྱས་པས་ན་ཨ་ནི་ནར་ཝི་ནམ་ཆགས། ཨ་ནི་ལག་པ་ལ་ཝིག་ནེ་སི་སྐྱོ་བོ་ཆགས་ཀྱི་རེད། འདི་གི་ཀོམ་པི་ལི་ཀེ་ཤན་ཅིག་ཡོད་རེད་བ། ད་དེ་ཁ་ཐུག་དེ་རེད་བ། ཨ་ནི་ཀམ་པུ་ཊར་གི་ཅིག་རྒྱང་ཚད་བྱས། ལག་པ་གཅིག་གིས་རྒྱང་ཚད་བྱས། ཨ་ནི་མོ་ནི་ཊར་ཟེར་གི་ར། འདི་གི་མཐོ་ཚད་བྱས་ར། མིག་ཁ་ཐུག་དགོས་ཀྱི་ཡོད་རེད། ཁ་ཐུག་བྱས་ཨ་ནི་གཟུགས་པོ་དེ་སྦྱར་བ། ཨ་ནི་ད་ལས་ཀ་བྱེད་པའི་སྐབས་དེ་ད་ཤོལ་ཌར་དེ་མར་གློད་ནས་བསྡད་དགོས་ཡོད་རེད་ར། མར་གློད། ཨ་ནི་འདི་འདྲ་མགོ་དེ་ཏོག་ཙམ་གུག་གུག་བྱས་ལས་སླ་པོ་ཡོད་རེད། ག་ཅི་ནི་དེ་ལོར་ཌོ་སིས་ཆགས་ས་སོ་བ་སྐེད་པ་དེ། ད་འདི་འདྲ་བྱས་བྱས་ཨ་ནི་ལས་ཀ་བྱེད་ཀྱི་རེད་བ་མུ་མཐུད་ནས། ཨ་ནི་ཅིག་མར་འདི་འདྲ་ལྟ་དགོས་ན་ཡིན་གཅིག་མིན་གཅིག་མཇིང་པ་ཆ་ཚང་མ་སྐྱོ་བ་བྱེད་རེད་བ། གལ་སྲིད་མཇིང་པ་ནད་པ་དེ་འདྲ་ཡིན་ན་ཁ་ཐུག་མིག་དེ་བེད་སྤྱོད་བཏང་ཡ་རེད་བ། མིག་དེ་འདྲ་མར་ལྟ་ཡ་ཅིག་ཡོད་རེད་བ། ཆ་ཚང་འདི་འདྲ་བྱེད་ན་འབྲེལ་བ་ཡོད་མ་རེད། ད་ཁོ་སྐྱག་ལང་ཤོར་གྱི་ཡོད་རེད་བ། ཁ་ཅིག་གོམས་གཤིས་རྙིང་པ་འདི་བེད་སྤྱོད་བཏང་བྱས་ཨ་ནི་རྦད་ཤོར་འགྲོ་གི་རེད། ནས་བྱུང་བ་ཡིན་ན་ད་སོ་སོ་དྲན་གསོ་འདྲ་བོ་བྱས་བྱས་མིག་འདི་བེད་སྤྱོད་བཏང་དགོས་རེད་བ། ཨ་ནི་ད་དེ་འདྲའི་མུ་མཐུད་ནས་ད་ཕྱག་ལས་གནང་གི་རེད་བ། ད་གནང་ཚར་རྗེས་ལ་ཨ་ནི་སྐར་མ་20་འདི་འདྲའི་བར་དུ་ལ་བྷྲེག་ཅིག་ལེན་དགོས་རེད། བྷྲེག་ལེན་བྱས་ཨ་ནི་ད་ལུས་རྩལ་འདྲ་བོ་ཏོག་ཙམ་རྩེ་རེད། དཔེ་བཞག་ན་མཇིང་པ་དང་དཔུང་པ་དེ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཤ་ཁ་ཤས་མཇིང་པ་ལས་ཤ་དེ་ག་རེ་དཔུང་པ་ལ་འགྲོ་བྱས་ཨ་ནི་སོ་སོ་ལུས་རྩལ་འདི་འདྲའི་རིགས་རྩེ་དགོས་རེད། ཏོག་ཙམ་ཆུ་ཚོད་ཕྱེད་ཀ་བར་དུ་འདི་འདྲའི་འདྲ་བོ་བྱས། ལུས་རྩལ་བྱས་ཨ་ནི་མཇིང་པ་ཏོག་ཙམ་འགུལ་སྐྱོད་བཏང་རོགས། འདི་འདྲའི་འདི་འདྲའི་ད་ལུས་རྩལ་ག་རེ་རྩེ་ན་འགྲིག་གི་རེད། ག་ཅི་ན་ཁྱེད་རང་སྐར་མ་20་རིང་ག་ལ་པོ་སི་ཅར་ཡག་པོ་དཔེ་བསྡད་ཡོད་རེད། ཨ་ནི་པོ་སི་ཅར་ཡག་པོ་བསྡད་ན་མ་སལ་གྱི་ཁྱད་ཆོས་ཅིག་ཡོད་རེད་བ། Length tension relationship ལབ་ཀྱི་རེད། གལ་སྲིད་པོ་སི་ཤན་ཏག་ཏག་བསྡད་ན་མ་སལ་ལེན་ཐི་ཏག་ཏག་བསྡད་རེད། མ་སལ་ལེན་ཐི་ཏག་ཏག་བསྡད་ན་ཁོ་རང་གི་ཊེན་ཤན་ཀོན་ཊྲེག་ཤན་བྱས་ཀྱི་ཀོན་ཊྲེག་ཤན་གྱི་ཅིག་ཡོད་རེད་བ། སི་ཊེ་ཊས་དེ་ག་རེ་ཏག་ཏག་ཡོད་རེད། ཨ་ནི་སོ་སོ་ཟུག་དེ་རྒྱག་གི་མ་རེད། ཨ་ནི་འདི་བར་དུ་ལ་ཨ་ནི་སོ་སོ་ཅིག་འགུལ་སྐྱོད་ཐེབས་བྱས་ཅིག་ཡར་ལངས། ཅིག་ཕར་འགྲོ་ཚུར་འགྲོ་བྱས་བྱས་ར། གསང་སྤྱོད་འགྲོ་ཡ་འདྲ་བོ་དང་ཆུ་བཏུང་ཡ་འདྲ་བོ་དང་ཇ་ཟ་ག་འགྲོ་ཡ་དང་ཀོ་ཧྥི་བཏུང་མཁན་དེ་འདྲ་ཡིན་ན་དེ་འདྲ་ཡར་མར་བྱས་བྱས་ཨ་ནི་སྐར་མ་ཆུ་ཚོད་20 to 30 minutes ལ་འདི་འགྱུར་བ་འདི་བཏང་ཏོག་ཙམ་བྷྲེག་ལེན་དགོས་རེད་བ། ད་གལ་སྲིད་འདི་བྱས་པས་ན་ཨ་ནི་མང་པོ་ཅིག་སྐེད་པ་ན་ཡ་ལས་ན་ཚ་ཆུང་ཆུང་ཡར་བསྡད་བསྡད་ལས་ན་གི་མ་རེད། མང་པོ་ཅིག་བསྡད་ན་གི་རེད། ཁ་ཅིག་ན་འདི་འདྲ་བསྡད་བསྡད་མང་དྲགས། ད་འདི་དཔེ་མཚོན་འདི་པོ་སི་ཅར་ཡག་པོ་འཁྱེར་སྟངས་འདི་རེད་བ། ད་གལ་སྲིད་མི་མང་པོ་ཅིག་པོ་སི་ཅར་ག་འདྲས་འཁྱེར་དགོས་རེད་ཟེར་བ། དེ་དང་མ་ཤེས་ནས་འདི་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དཔེ་བཞག་པས་ན་ང་པོ་སི་ཅར་ནོར་འཁྱོག་ག་འདྲས་འཁྱེར་གྱི་ཡོད་ལབ་ཡ་ཅིག་རེད་བ། ད་ང་འདི་འདྲས་བསྡད་ཀྱི་ཡོད་རེད་ད། འདི་འདྲས་བསྡད་བྱས། ད་གིན་ཉིན་གཅིག་འདི་ཕོར་གལ་སྲིད་ཕོམ་འདི་འདྲ་མེད་པ་ཡིན་ན་ཡང་འདི་འདྲ་བྱེད་རེད་ད། ང་རང་ཡིན་ན་དུས་རྒྱུན་དུ་འདི་འདྲ་བྱེད་ཀྱི་ཡོད། རྐུབ་བཀྱག་ག་རེ་ཡིན་ན་རྐུབ་བཀྱག་འདི་ནང་ལོགས་སྟོང་པ་བྱས་བཞག་གི་མེད། འདི་བར་དུ་ལ་སྟོང་པ་བྱས་དུས་ནམ་ཡང་བཞག་གི་ཡོད་མ་རེད། འདི་ནང་ལོགས་ཆ་ཚང་འཛུལ་བྱས་ཨ་ནི་ཁོ་རང་བཞིན་མེད་ཁོ་མཇིང་པ་འདི་མར་སླེབས་འགྲོ་གི་ཡོད་རེད་བ། ད་གལ་སྲིད་རེད་བ། གལ་སྲིད་ངེད་ཀྱིས་ནོར་འཁྱོག་འདྲ་བོ་ཅིག་བྱས་པ་ཡིན་ན་དབང་དུ་བཏང་བ་ཡིན་ན་ངས་འདི་འདྲ་བྱེད་ཀྱི་རེད། ག་ཅི་ན། ད་ང་འདི་འདྲ་བསྡད་སོང་ཨ། ངས་འདི་འདྲ་བསྡད་བྱས་ངས་འདི་བར་དུ་ལ་སྟོང་པ་བཞག་གི་རེད། ང་རི་ལེག་སི་ཆགས་ཡ་ཆེད་དུ་ངས་འདི་འདྲ་འདི་འདྲ་བསྡད་ན་ང་སྐེ་སི་པའིན་ད་གིན་ངས་འགྲེལ་བཤད་བརྒྱབ་པ་ནང་བཞིན་སྒོར་སྒོར་ཆགས་སོང་ཨ། སྒོར་སྒོར་ཆགས་པ་ཡིན་ན་ཨ་ནི་རང་བཞིན་མེད་འདི་དཔུང་པ་འདི་མར་འགྲོ་གི་རེད། དཔུང་པ་མར་འགྲོ་བ་ཡིན་ན་ག་རེ། འདི་དམ་པོ་ཆགས་ཀྱི་རེད། ཅེ་སི་ཊི་གི་མ་སལ་དམ་པོ་ཆགས་ཀྱི་རེད། མཇིང་པའི་གི་ཤ་འདི་མཁྲེགས་པོ་ཆགས་ཀྱི་རེད། ག་ཅི་ན། དཔུང་པ་འདི་འདྲ་བྱས་པ་ཙམ་གྱིས་རེད་བ། ཁྱེད་རང་འགུལ་སྐྱོད་གཉིས་ཐེབས་ཀྱི་ཡོད་རེད། དཔུང་པ་ལ། དཔུང་པ་དེ་ཡར་འགྲོ་གི་ཡོད་རེད། ནེ་ཅུ་ར་ལི་ཡར་འགྲོ་གི་ཡོད་རེད། འདི་ཏིས་ཤོལ་ཌར་འདི་འདྲ་འགྲོ་གི་རེད་ད། ད་ང་འདི་འདྲ་བསྡད་སོང་བ། ནོར་འཁྱོག་རི་ལེག་སི་པོ་སི་ཅར་བསྡད་སོང་བ། རི་ལེག་སི་སྡོད་དུས་སྙིང་རྗེ་པོ་ཡོད་མ་རེད། མིག་ལྟ་དུས་ཁོ་རང་ནས་འདི་འདྲ་བསྡད་དུས་ཨ་ནི་ངའི་ཤོལ་ཌར་གང་ཚ་སྒོར་སྒོར་ཆགས་སོང་བ། ཤོལ་ཌར་སྒོར་སྒོར་ཆགས་ན་ཨ་ནི་ང་རྒྱབ་འདི་ད་ན་གི་རེད། ག་ཅི་ན་མ་སལ་ཟེར་དེ་སི་ཊ੍རེཆ་བྱེད་རྒྱུ་ཅིག་པར་ཊི་ཅིག་ཡོད་རེད་བ། དེ་མང་ང་ན་ཚ་བཏང་གི་རེད་བ། ཨ་ནི་འདི་འདྲ་བྱས་བྱས་ཨ་ནི་འདི་གང་ཚང་ན་ཡ་འགོ་བཙུགས། འདི་གང་ཚང་འདི་ཡར་འགྲོ་སོང་བ། འདི་ཡར་འགྲོ་དུས་འདི་མ་སལ་འདི་དེའི་བར་དུ་འགྲོ་གི་ཡོད་རེད་བ། ཨ་ནི་འདི་གང་ཚང་ལ་ཤ་དེ་ཚོ་གང་རེད། འདི་འདི་འདྲ་བྱས་པས་ན་ཤོལ་ཌར་རའུན་ཌི་ཆགས་པས་ན། ཨ་ནི་ང་མགོ་འདི་འདྲ་ཆགས་ཀྱི་རེད། རང་བཞིན་མེད། འདི་འདྲ་ཆགས་པས་ན་འདི་ཚོ་ཚང་མ་ན་ཡ་ཅིག་ཡོད་རེད་བ། དེ་འདྲའི་གི་དེ་དུས་ཚོད་མང་པོ་ཅིག་ལ་ཨ་ནི་ན་ཚ་འདི་སླེབས་ཀྱི་ཡོད་རེད། དེ་བྱས་ད། བསྡད་སྟངས་དེ་མ་འགྲིག་པ་ན་ན་ཚ་ཞིག་བཏང་གི་ཡོད་རེད་བ། རྐུབ་བཀྱག་ཨ་ནི་ཡར་ལངས་པའི་སྐབས་དེ་ལ། ཡིན་ནའི་བསྡད་པ་དང་ཡར་ལངས་པ་ལ་ན་ཡར་ལངས་པ་དེ་ཞེ་དྲག་ཡག་གི་རེད། ག་ཅི་ན་ན། ཡར་ལངས་པ་ཡིན་ན་ང་རང་ཚོས་ད་ཅིག་ཐག་རིང་རུ་འགྲོ་གི་ཡོད་རེད། སྐེད་པ་དང་ས་གི་མཐོ་ཚད་ཅིག་ཡོད་རེད་བ། རིང་ཚད་དེ་རིང་རུ་འགྲོ་གི་ཡོད་རེད། རིང་རུ་འགྲོ་བས་ན་ས་གི་ཡང་ཡར་ཤུགས་ཅིག་སླེབས་ཀྱི་ཡོད་རེད། དེ་ལ་ground reaction force ལབ་ཀྱི་རེད། འདི་ground reaction force འདི་ག་རེ་རེད་ན། ང་རང་ཚོ་ཅིག་gravity ཡོད་པ་རེད་བ། འཛམ་བུ་གླིང་གི་འཐེན་གྱི་ནུས་པ་འདི། འདི་འཐེན་ནུས་པ་འདི་ང་རང་ཚོ་ལྗིད་ཁོག་དང་འབྲེལ་བ་ཆགས་བསྡད་རེད། ལྗིད་ཁོག་ག་རེ་ཡོད་པ་ཡིན་ན། གལ་སྲིད་ངའི་ལྗིད་ཁོག་འདི་70ཡིན་ན། འོག་ནས་ground reaction force་70kg ཅིག་ག་རེ་opposite direction ལ་ཡོང་གི་ཡོད་རེད། འདི་བྱས་ཙང་ང་དང་ང་ག་རེ་ས་སྒང་ལ་བརྟན་པོ་བྱས་ནས་བསྡད་ཐུབ་ཀྱི་ཡོད་རེད། འདི་ལབ་དུས་རེད་བ། གལ་སྲིད་ང་ཡར་ལངས་པ་ཡིན་ན་ground reaction force ཁོ་ཐག་རིང་དྲགས་བྱས་དུས་ཚོད་སླེབས་བསྡད་དགོས་ཀྱི་ཡོད་རེད། རྐང་པ་བརྒྱུད་ནས་སླེབས་ཀྱི་ཡོད་རེད་བ། གལ་སྲིད་ང་བསྡད་པ་ཡིན་ན་ཁ་ཐུག་རྐུབ་དང་འབྲེལ་བ་ཆགས་པ། རྐུབ་ནས་ཡར་ཁ་ཐུག་ཤུགས་སླེབས་བྱས་spine དང་འབྲེལ་བ་ཁ་ཐུག་ཆགས་ཙང་སྐེད་པ་འདི་ན་ཡ་མང་ང་ཡོད་རེད། མར་བསྡད་མཁན་ལ་གཅིག་བྱས། ཡར་ལངས་མཁན་འདི་ཏོག་ཙམ་གྱི་ཡག་ག་ཡོད་རེད་བ། ཡིན་ནའི་འདི་ལས་ཡག་ག་ག་རེ་རེད་ན། འགུལ་སྐྱོད་བཏང་བསྡད་ཡོད་རེད་བ། ཅིག་ཡོད་རེད་བ། Dynamic movements། ཡར་འདི་འགུལ་སྐྱོད་བཏང་བསྡད་ན་stress ཡོད་རེད་བ། འདི་འདྲས་འདི་འདྲས་བྱས་བྱས་ནི་ཁོ་གཅིག་ས་ཆ་གཅིག་ལ་སླེབས་ཀྱི་ཡོད་མ་རེད་བ། ད་འདི་ད་ཡར་ལངས་པ་ན་ཡང་ཁ་ཤས་ནོར་སྐྱོན་འདི་འདྲས་ཡོད་རེད་བ། ཡར་ལངས་དུས་འདི་འདྲས་བྱས་ནས་ཡར་ལངས་ཡ་འདི་འདྲས་ཡོད་རེད་བ། འདི་འདྲས་བྱས་ནས་ཡར་ལངས་ཡ་འདི་འདྲས། སྐེད་པ་རྐང་པ་གཅིག་སྒང་ལངས་རེད་བ། ཨ་ནི་ཅིག་འདི་འདྲས་འགྲོ་འདི་འདྲས། ད་འདི་འདྲས་བྱས་ན་སྐེད་པ་འདི་ད་ན་ཡ་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད་བ། ཁ་ཤས་ཡང་ཡར་ལངས་བྱས་བྱས་ཨ་ནི་འདི་འདྲའི་སྒང་བསྡད་མང་དྲགས་བྱས། ད་ཁ་ཅིག་འདི་རང་བཞིན་རེད། ཁ་ཅིག་ཁོང་ཚོ་ཧ་གོ་གི་ཡོད་མ་རེད་གི། འདི་འདྲ་བྱེད་དགོས་ཡོད་པ། གྲོད་ཁོག་འདི་མར་འཐེན་གྱི་ཡོད་དགོས་པ་དང་། ཨེང་གལ་བྱས། པུས་མོ་བྱས་hip འདི་line གཅིག་ནང་ལ་དགོས་པ་རེད་བ། འདི་འདྲའི་ཧ་གོ་གི་ཡོད་མ་རེད། ལས་ཀ་ལ་མགོ་འཐོམ་བྱས་རེད་བ། ཨ་ནི་གྲོད་ཁོག་འདི་འཐེན་བྱས་ཡོད་རེད་བ། ནང་ལོགས་ལ། འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་འདི་འདྲ་བྱས་བྱས་བསྡད་བྱས་ལས་ཀ་མང་པོ་བྱས། ད་མ་བྱན་རྒྱུག་གིན་རེད། འདི་ཆུ་ཚོད་2 3 4ག་ཚོད་བསྡད་ན་བསྡད་ཐུབ་ཀྱི་ཡོད་རེད། ཁ་ཅིག་འདི་ལ་ཤ་གི་contraction བྱེད་རང་བྱེད་ཀྱི་ཡོད་མ་རེད། ད་འདི་གང་ཚང་ligament ཟེར་རྒྱུས་པ་ཅིག་ཡོད་རེད་བ། དེ་ལ་pressure ལེམ་ད་སླེབས་ཀྱི་ཡོད་རེད། འདི་བྱས་ཙང་ཆུ་ཚོད་མང་པོ་བསྡད་ཐུབ་ཀྱི་རེད། ཨ་ནི་མཐའ་མ་ག་རེ་འདི་སྐེད་པ་འདི་ནད་པ་ཆགས་ཀྱི་ཡོད་རེད། ཁ་ཅིག་འདི་སྟོང་པ་དགོས་ཡ་གལ་ཆེན་པོ་རེད། ནས་མང་པོ་ཞིག་བཟོས་ཤག་ཁོ་རང་ཚོས། ཁོ་རང་ཚོས་བཟོས་མཁན་ལ་ཡང་སྟོང་པ་འདི་ཉུང་རུ་བཏང་ཡ་ལ་ནི་ག་འདྲས་བྱེད་དགོས་ལབ་ཡ་ཅིག་ཡོད་རེད་བ། ཡར་ལངས་དུས། ཨ་ནི་ག་དུས་ནས་མགོ་དེ་སོ་སོ་གཟུགས་པོ་རིང་པོ་བཟོ་བའི་གི་ཚོར་བ་དེ་སྐྱེ་དགོས་རེད་བ། གཟུགས་པོ་རིང་པོ་བཟོ་ཡ་ཅིག་གཟུགས་པོ་ག་ཚོད་རིང་པོ་བཟོ་དགོས་རེད་བ། འདི་སྐེད་པ་གི་སྟོང་པ་དེ་ཆུང་རུ་འགྲོ་གི་རེད། སྒོར་སྒོར་ཡིན་ན་སྒོར་སྒོར་དེ་ག་རེ་ག་ལེ་ལེབ་ལེབ་ཏོག་ཙམ་ཆགས་ཀྱི་རེད་བ། ཨ་ནི་འདི་འདྲ་བྱས་ཅིག་རིང་པོ་བཟོ་དགོས་རེད་བ། ཨ་ནི་chest དེ་བཏོན་རེད་བ། ཡ། chest བཏོན་རེད་བ། ང་རང་ཚོ་ཅིག་ཛིབ་རྒྱག་གི་ཡོད་བ། ཛིབ་རྒྱག་དུས་འདི་འདྲ་བྱེད་ཀྱི་རེད་བ། ང་ཚོ་chest དེ་ཡར་བཏོན་གྱི་རེད་བ། ཨ་ནི་གྲོད་ཁོག་དེ་ནང་ལོགས་བསྡད་ཀྱི་རེད་བ། ཨ་ནི་རྐུབ་ཀྱི་ཤ་དེ་tight བཟོ་གི་རེད་བ། ཨ་ནི་posture དེ་རང་བཞིན་མེད་ཁོ་ཡག་པོ་ཆགས་འགྲོ་གི་རེད། ཡར་ལངས་མཁན་ལ་འདི་བྱེད་རེད་བ། མར་ཉལ་མཁན་ལ་ད་ཅིག་ཉལ་སྟངས་ཁྱད་པར་འགྲོ་གི་རེད། ཨ་ནི་ཉལ་སའི་གི་ཅིག་mattress བྱེད་རེད་བ། དེ་ལ་ཁྱད་པར་འགྲོ་གི་རེད། ཁ་ཤས་mattress ཁ་ཤས་དཔེ་soft དེ་འདྲ་ན་ཡག་པོ་ཡོད་མ་རེད། soft ཚད་ལྡན་ཆེ་དྲགས་ན་ཡང་ཁོ་ཉལ་སྟངས་ཉལ་དུས་ཡང་གཟུགས་པོ་ཚང་མ་ཀྱོག་ཀྱོག་ཆགས་འགྲོ་གི་རེད་བ། དེ་འདྲའི་གི་ཨ་ནི་bed ཟེར་དེ་ད་ག་འདྲ་དགོས་ལབ་ན། འོག་དེ་མཁྲེགས་པོ་དགོས་ཀྱི་རེད། འོག་དེ་མཁྲེགས་པོ་བྱས་དེ་སྒང་ལ་sponge ཏོག་ཙམ་དེ་འདྲ་soft ཏོག་ཙམ་བཟོ་རྒྱུ་དེ་འདྲ་ཡོད་པས་ན་ཁོ་གཟུགས་པོ་དེ་ལྗིད་ཁོག་དེ་གི་ཅིག་ཉལ་ས་དེ་འདྲ་deformation ཆགས་ཀྱི་མ་རེད། ཁོ་ཀྱོག་ཀྱོག་དེ་འདྲ་མ་རེད། འོག་དེ་མཁྲེགས་པོ་འགྲོ་བཞག་ཨ་ནི་སྒང་ལ་sponge foam དེ་འདྲ་དེ་འདྲ་བྱས་པས་ན་ནི་ཁོ་གཟུགས་པོ་ག་རེ་ཡོད་པ་དེ་བསྡད་ཀྱི་རེད་བ། ད་ཨ་ནི་ཕལ་ཆེ་བ་ད་འདི་རེད། དེ་ད་ཡ་མང་ཆེ་རྐུབ་བཙུགས་ཡ་དེ་དཀའ་ངལ་ཆེ་ཤོས་རེད་བ། དེ་བྱས། ད་ཅ་ལག་བཀྱག་སྟངས་ཀྱི་ཡང་སྐེད་པ་ནད་པ་མང་པོ་ཅིག་ཆགས་ཀྱི་ཡོད་རེད་བ། ཅ་ལག་བཀྱག་སྟངས། ཅ་ལག་བཀྱག་དུས་མང་པོ་ཅིག་ག་རེ་ཅ་ལག་བཀྱག་དུས་འདི་འདྲ་བཀྱག་གི་ཡོད་རེད། མ་རེད། མང་ཆེ་འདི་འདྲ་བྱས་ལུགས་སྲོལ་ཡོད་མ་རེད། ག་ཅི་ན་ན་འདི་འདྲ་བཀྱག་པ་ཡིན་ན་རེད་བ། ཁྱེད་རང་ག་རེ་ལབ་ན་སྒང་པར་བྱོས་རེད་བ། Upper part ལབ་ཡ་ཅིག་ཡོད་རེད། འདི་བེད་སྤྱོད་མང་བ་བཏང་དགོས་རེད། དངོས་གནས་འདི་བེད་སྤྱོད་བཏང་གཏོང་ཡ་མ་རེད། དངོས་གནས་བྱས་པས་ན་ཅ་ལག་བཀྱག་ཡ་ཅིག་ཡོད་རེད་བ། ད་འདི་འདྲ་བྱས་བྱས་བཀྱག་དགོས་རེད། འདི་འདྲ་བྱས་བྱས་ཨ་ནི་སྐེད་པ་ནད་པ་ཆགས་ཀྱི་ཡོད་རེད། འདི་འདྲ་ཡང་སེ་ཡང་སེ་བཀྱག་པས་ན་ལམ་སང་ད་ན་གི་མ་རེད། ཨ་ནི་ག་དུས་ཚོད་ཅིག་སླེབས་ཀྱི་རེད། ན་གི་རེད་ར། ད་གལ་སྲིད་ཅ་ལག་ལྗིད་ཁོག་ཚ་པོ་འདི་འདྲ་བཀྱག་པ་ཡིན་ན་ག་འདྲ་བཀྱག་དགོས་ལབ་ན་ར། དང་པོ་ད་རྐང་པ་འདི་ཏོག་ཙམ་ ག་ཚོད་ཀྱི་ཐག་རིང་པོ། སྤྱིར་བཏང་འདི་ད་ཧིབ་ཝིཌ་རེད་བ། ཡིན་ནའི་ཏོག་ཙམ་ཞིག་བེ་སི་ཆེ་རུ་བཟོས་རེད་བ། བཟོས་བྱས་ཨ་ནི་པུས་མོ་བརྗེ་རེད་བ། པུས་མོ་ཨིན་འདྲ་ལུག་ག་ཡོད་མ་རེད་ད་ནང་ལོགས་ལ། ད་ཨིན་འདྲ་བསྡད་ཀྱི་རེད་བ། པུས་མོ་ཨིན་འདྲ་པུས་མོ་ལུག་ན་ཚར་ད། པུས་མོ་དེ་འདྲ་བྱས་བྱས་པ་ཊེ་ལ་ལྟ་གི་རེད་བ། ང་ཚོ་པུས་མོ་གི་གནས་སྟངས་དེ་པ་ཊེ་ལ་ལ་ལྟ་གི་རེད། པ་ཊེ་ལ་ན་རུས་གོང་སྒོར་སྒོར་བྱས་རེད་བ། དེ་ཨིན་འདྲ་བྱས་བྱས་སྒུར་དགོས་རེད་བ། གང་ཐུབ་ཐུབ་སྒུར་རེད་བ། ཨ་ནི་བེན་ཌ་བྱེད་དགོས་རེད། ཨ་ནི་ཧིབ་བྱས་སི་པའིན་དེ་ཚོ་དང་མགོ་ཁ་ཐུག་བསྡད་དགོས་རེད་ད། དེ་འདྲ་བྱས་བྱས་ཨ་ནི་འདྲ་ག་ཚོད་བེན་ཌ་བྱེད་ཐུབ་ཐུབ་རེད། སོ་སོ་ཐུབ་པ་དེ་རེད་བ། ཨ་ནི་མགོ་དང་འདི་ག་རེ་ཁ་ཐུག་སྒུར་དགོས་རེད་ད། འདི་ཆ་ཚང་ལའིན་གཅིག་ནང་བཞིན་དེ་འདྲ་བྱས། ཨ་ནི་ཅ་ལག་འདི་འཇུ་དགོས་རེད་བ། ཁ་ཅིག་པུས་མོ་ག་ཚོད་བེན་ཌ་བྱེད་ན་ཅ་ལག་དེ་ལ་སྙོབ་དགོས་རེད་བ། ཨེ་འདྲ་འཇུས་རེད་བ། ད་གྷི་རིབ་དེ་བརྟན་པོ་དགོས་ཀྱི་རེད་ད་འཇུ་ས་དེ། འཇུས་བྱས་ཨ་ནི་གཟུགས་པོ་ལ་ཐག་ཉེ་བོ་འཇུ་དགོས་རེད། ཨ་ནི་ཨེ་འདྲ་བྱེད་དགོས་རེད་ད། བེག་ལིན་བྱེད་དགོས་རེད་ད། ཏོག་ཙམ་བེག་ལིན་བྱས། ཨེ་འདྲ་བཀྱག་དགོས་རེད་ད། རྐང་པ་དེ་བེད་སྤྱོད་བཏང་བྱས་ར། འདི་རེད་རེད་བ་ཊི་རིག་སི་དེ། ད་ཡིན་ནའི་ཡང་ཅ་ལག་ལྗིད་ཁོག་ཚ་བོ་དེ་འདྲ་བཀྱག་དགོས་ཡ་དེ་འདྲ་ཡིན་ན། དངོས་ནས་ཡང་ག་ལབ་དགོས་རེད། མ་སལ་ཐང་ཆད་ན་བཀྱག་རྒྱུ་ཡོད་མ་རེད་ད། དཔེ་བཞག་པ་ན་ང་རང་ཚོས་ཅིག་དུས་རྒྱུན་དུ་ང་ཚོ་ཡར་མར་ཊེ་རེ་ཝལ་བྱེད་དུས་མོ་ཊ་ནང་མང་པོ་བསྡད་ཀྱི་རེད་བ། དེ་ཨ་ནི་སོ་སོ་ས་ཆ་སླེབས་དུས་ཨ་ནི་ང་ཚོ་ཅ་ལག་དེ་ཚོ་ཕབ་ཀྱི་ཡོད་བ། བཀྱག་དགོས་བཀྱག་ཕབ་དུས་ཨ་ནི་དེ་དུས་མང་པོ་ཅིག་ཨིན་ཇོར་ཆགས་ཀྱི་ཡོད་རེད། ག་ཅི་ལབ་ན། རྐུབ་བཙུགས་ནས་བསྡད་དུས་སི་ཊེ་ཊིག་པོ་སི་ཅར་རེད། དེ་མང་དྲགས་བྱས་ཨ་ནི་ནང་ལོགས་ཀྱི་ཌིསཀ་དེ་ཚོ་ཏོག་ཙམ་ཅིག་ཌི་ཕོརམ་ཆགས་བསྡད་ཡོད་རེད། བཟོ་ལྟ་བྱས་རེད་བ། ཏོག་ཙམ་ཅིག་ཌི་ཕོརམ་ཆགས་བསྡད་ཡོད། ཌི་ཕོརམ་ཆགས་པའི་སྒང་ལ་ཨ་ནི་ཅ་ལག་དེ་འདྲ་བཀྱག་པ་ཡིན་ན། གལ་སྲིད་མ་སལ་གྱི་ཤུགས་མ་འདང་བ་ཡིན་ན། དངོས་གནས་དེ་ཟུག་རྒྱག་བསྡད་མཁན་དེ་འདྲ་ཡིན་ན། དེ་འདྲའི་སྐབས་ལ་ཨ་ནི་ཅིག་ཨིན་ཇུ་རི་ཆགས་ཡ་གི་ཅན་སི་ཆེན་པོ་ཞེ་པོ་རེད། དེ་ལ་ག་འདྲས་བྱེད་དགོས་ལབ་ན་ད། མོ་ཊ་ཊེ་རེ་ཝལ་བྱེད་རེད། ས་ཆ་ལ་སླེབས་རེད། ཅ་ལག་མ་བཀྱག་གོང་ལ་རེད་བ། ཌིསཀ་ཁོ་རང་ཀོ་རེག་ཤན་བྱེད་དགོས་རེད། ཨ་ནི་སོ་སོ་གི་ཨེག་སི་ཊེན་ཤན་གསུམ་བཞི་ཅིག་བྱེད་མ་རེད་བ། ཌིསཀ་དེ་ཅིག་ཌི་ཕོར་མེ་ཤན་དེ་ནོར་མལ་བཟོ་ཡ་ལ་ཁོ་རང་གི་ཤེབ་བྱེད་རེད་བ། བཟོ་ལྟ་དེ་ནོར་མལ་བཟོ་ཡ་ལ། ཅ་ལག་མ་བཀྱག་གོང་ལ་ཨེ་འདྲས་བྱེད་མ་རེད་བས། གཉིས་གསུམ་ཅིག་བྱེད་ས་རེད་བ། གསུམ་དང་ལྔ་བར་དུ་བྱེད་དགོས་རེད། ད་བྱས་ཚར་རྗེས་ལ་ད་ཌིསཀ་ས་ཆ་ལ་ཡག་ཐག་ཆོད་བསྡད་ཡོད་རེད། ད་ལིཕ་ཊིང་ངས་ད་གིན་ཞུས་པ་ནང་བཞིན་ལིཕ་ཊིང་ཊེག་ནིག་དེ་བེད་སྤྱོད་བཏང་རྗེས་ཅ་ལག་བཀྱག་དགོས་རེད་མ་གཏོགས་ལམ་སང་ཅ་ལག་བཀྱག་ཡོད་ན་སྐྱོན་ཆེན་པོ་ཡོད་རེད་བ། དེ་བྱས། ཨ་ནི་ཅ་ལག་བཀྱག་སྟངས་འདི་གཙོ་བོ་རེད། ཨ་ནི་དུས་རྒྱུན་དུ་ད་ཉི་མའི་འཚོ་བ་ལ་ང་རང་ཚོས་ཅིག་ཧ་མ་གོ་བྱས་ཅིག་འདི་ག་ལབ་དགོས་རེད། ཅིག་ཅ་ལག་འཁྱེར་སྟངས་དཔེ་བྱས་ན་ང་རང་ཚོ་ཅིག་རྒྱབ་ལ་འདྲའི་བེག་འཁྱེར་ལ་སོགས་པ་དང་དེ་ཚོ་མང་པོ་ཅིག་གིས་ཕྱོགས་གཅིག་ལ་བཀལ་ནས་འགྲོ་ཡ་དེ་འདྲ་སོགས་པ་དེ་ཚོ་ཆ་ཚང་གིས་ཏོག་ཙམ་གནོད་སྐྱེལ་གྱི་ཡོད་རེད། གཟུགས་པོ་ཡར་མར་ཅིག་ཀྱོག་ཀྱོག་ཆགས་ཡ་འབྱོར་བ། བྱུང་བ་ཡིན་ན་ཨེ་འདྲའི་ཆ་ཚང་ཅིག་འདི་པ་རུག་ནས་གོན་ཡ་བྱས། བྱུང་བ་ཡིན་ན་ད་ཡག་ཤོས་ད་འདི་ར་བེག་པེག་ཨེ་འདྲའི་ཆ་ཚང་གོན། ཨ་ནི་གྲོད་ཁོག་ལ་ཨེ་འདྲའི་དགའ་ཡ་འགྲོ་ད། ཨ་ནི་འདི་ད་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། ག་རེ་ཟ་ང་རང་ཚོ་ཁ་ཤས་རླུང་རྟ་རིང་པོ་བྱས་བེག་མར་གློད་ནས་འགྲོ་གི་ཡོད། དེ་འདྲ་བྱས་པ་ན་ཨ་ནི་མཇིང་པ་ཡར་ཐོན། ཨ་ནི་སྐེད་པ་དེ་ཚོ་ན། དཔུང་པ་དེ་ཚོ་ན། ད་འདི་པོ་སི་ཅར་གྱི་འདི་ང་རང་ཚོ་ཉི་མའི་འཚོ་བའི་ནང་ལོགས་ལ་ཉི་མ་རྟག་པར་ཞིག་འདི་འདྲའི་ཁ་ཤས་གནང་གི་ཡོད་རེད་བ། འདི་འདྲའི་བྱས་བྱས་ཨ་ནི་སྐྱེ་དམན་འགྲོ་ཡང་ཁ་ཤས་སྤུ་གུ་སྐྱེས་པས་ན་ཡང་སྐེད་པ་མང་པོ་ཅིག་ན་གི་ཡོད་རེད། ག་ཅི་ན་ཁོང་ཚོའི་གི་ཏོག་ཙམ་ཞིག་ནོར་གི་ཡོད་རེད། བྱེད་སྟངས་ཅིག་ཡོད་རེད་བ། བྱེད་དུས་ཁོང་ཚོས་ག་ཅི་ན་སྤུ་གུ་འོ་མ་སྤྲད་རེད། འོ་མ་སྤྲད་དུས་ཅེས་ད་སྒུར་སྒུར་བྱེད་དགོས་ཡོད་པ་རེད་བ། ཡོད་པའི་སྐབས་དེ་ཁོང་ཚོ་ག་རེ་ཅིག་མགོ་དེ་ཆ་ཚང་མར་སྒུར་སྒུར་བྱེད་ཀྱི་ཡོད་རེད། ངས་ད་གིན་ཞུས་པ་ནང་བཞིན་མགོ་དེ་ཆ་ཚང་སྒུར་སྒུར་བྱས་མར་མིག་གཅིག་པོ་མར་ལྟ་ཡ་ཅིག་ཡོད་རེད་བ། ཨ་ནི་སྤུ་གུ་དེ་འོག་ལ་ཨ་ནི་ཨེ་འདྲ་ཅིག་ཡར་བཀྱག་དུས་ལྗིད་ཁོག་ཡོད་པ་ར། སྤུ་གུ་ལ་ཨ་ནི་འོག་ལ་སྔས་མགོ་འདྲ་བོ་མང་པོ་ཅིག་བཞག་རེད་བ། དཔེ་བཞག་ན་སྤུ་གུ་དེ་འདྲས་འོ་མ་སྤྲད་ཡོད་ན་ད་འདི་སྔས་མགོ་དེ་འདྲས་བརྩིགས་ཀྱི་རེད་བ། བརྩིགས་བྱས་བྱས་ཨ་ནི་དཔུང་པ་དེ་ཤོལ་ཌར་ག་དུས་ན་ག་རེ་བྱེད་དགོས་ལབ་ན། མར་ཌའུན་བྱས་ཨ་ནི་བེག་འགྲོ་དགོས་རེད། ཌའུན་བེག་འགྲོ་ན་ཤོལ་ཌར་དཔེ་བརྟན་པོ་ཆགས་ཀྱི་རེད་བ། ཨ་ནི་སོ་སོ་དེ་འཇུ་གི་རེད་བ། ཨ་ནི་དེ་འོག་ལ་པི་ལོ་ལེ་ཝལ་བཟོས། ཨེ་འདྲ་འཇུས་ཨ་ནི་ག་ལབ་དགོས་རེད། མིག་དེ་གཅིག་པོ་མར་ལྟ་ཡ་བྱས་བ། དེ་བྱས་རེད་བ། ཨ་ནི་སྐབས་རེ་སྐབས་རེ་ཡང་ང་རང་ཚོའི་ཅ་ལག་དེ་འདྲའི་ཁྲོམ་ནང་ཉོ་ཆ་འདྲ་བོ་རྒྱབ་བྱེད་དུས་ཨ་ནི་ཅ་ལག་མང་པོ་ཉོ་དགོས་ཡ་གནས་སྟངས་དེ་འདྲ་ཆགས་ཀྱི་རེད། ཅ་ལག་ལྗིད་ཁོག་ཚ་བོ་དེ་འདྲ་མི་འདུག་ཨ། ཅ་ལག་ལྗིད་ཁོག་ཚ་བོ་ཅིག་འདུག་ཨེ་འདྲ་སི་ཁེ་ན་རེད་བ། ང་རང་ཚོ་སྡུག་གི་ཡོད་རེད། དཔུང་པ་དང་བེག་ལ། ག་དུས་ཡིན་ནའི་རེད་བ། ཅ་ལག་ལྗིད་ཁོག་ཚ་བོ་སྐྱེ་གི་ཡོད་རེད། ཁ་ཅིག་ཨེ་འདྲ་སི་ཐེབས་པས་ན་ཁ་ཐུག་ཤོལ་ཌར་ལ་འགྲོ་གི་ཡོད་རེད་བ། ཤོལ་ཌར་ལ་འགྲོ་གི་ཡོད་རེད། ཅ་ལག་དཔུང་པ་ཤོལ་ཌར་ཨེ་འདྲ་ཆགས་ཀྱི་ཡོད་རེད། སི་ཊེ་ཊི་རེད་བ། དེ་ཉེན་ཁ་ཚ་བོ་བརྩི་གི་རེད། ཤོལ་ཌར་ག་དུས་ན་སི་ཀུ་ཝེར། སྐེད་པ་སི་ཀུ་ཝེར་དགོས་ཆེད་དུ། ཁ་ཅིག་ན་ཅ་ལག་དེ་འདྲ་འཁྱེར་བའི་སྐབས་དེ་ལ་ཅ་ལག་འཁྱེར་གི་རེད། ཨ་ནི་ཨེལ་བོ་དེ་ཏོག་ཙམ་བེན་ཌ་བྱེད་དགོས་རེད། དེ་ག་ཙམ་ཅིག་དེ་འདྲའི་ནོར་གྱི་ཡོད་རེད་ད། གལ་སྲིད་ཅ་ལག་དེ་འདྲའི་མང་པོ་སྐྱེལ་ཨེལ་བོ་ཨེ་འདྲ་བྱས་ན་ཡང་ཨེལ་བོ་ལ་སྐྱོན་རྒྱག་གི་ཡོད་རེད་བ། ཨེ་འདྲ་བྱས་ན་ཤོལ་ཌར་ལ་སྐྱོན་རྒྱག་གི་ཡོད་རེད། ད་ག་རེ་བྱེད་དགོས་ལབ་ན་ཅ་ལག་མང་པོ་ཡོད་པ་ཡིན་ན་སོ་སོ་གཅིག་པོ་བྱས་ཅ་ལག་མང་པོ་ཡོད་ན་ཅ་ལག་དེ་འཁྱེར་གཅིག་པ་གཅིག་པ་རེད་བ། ཨ་ནི་འདི་ག་ཙམ་བྱ་དགོས་རེད་ད། ཨེལ་བོ་གི་ཨེང་གལ་འདི་ག་ཙམ། ཨ་ནི་གཉིས་ཆ་ལ་སྐྱོན་རྒྱག་དགོས་མ་རེད་བ། ཨ་ནི་རེ་སི་ཊི་བྱེད་ཀྱི་བྱེད་ཀྱི་བྱས་བྱས་ཨ་ནི་དེ་འདྲའི་གི་ཡང་སོ་སོ་སོ་ཅིག་བདག་པོ་རྒྱག་སྟངས་བྱས། ཅ་ལག་རྒྱག་སྟངས། དེ་འདྲ་བཞིན་ཅ་ལག་རྒྱག་སྟངས། ཨ་ནི་ཡང་འདི་འདྲ་བཞིན་རྒྱག་སྟངས་ལིཕ་ཊིང་རེད་བ། ཨ་ནི་བསྡད་སྟངས། ཨ་ནི་ཡར་ལངས་སྟངས། ཨ་ནི་འདིའི་སྒང་ལ་ཨ་ནི་སོ་སོ་གི་ད་གཙོ་བོ་ད་90%ཙམ་མེ་ཁ་ནི་ཀལ་པེན་རེད། ཨ་ནི་2%དང་5%དེ་ཌིསཀ་པེན་རེད། དེ་ཏིས་དཀོན་པོ་ཞེ་དྲག་རེད། ང་རང་ཚོ་ཌིསཀ་པེན་ན་རྐང་པ་གང་ས་ལ་ན་ཚ་བཏང་ཡ་ཅིག་ཡོད་རེད། རྐང་པ་གང་ས་ན་དེ་ཌིསཀ་པེན་རེད། ཨ་ནི་དེ་2%དང་5%ནང་ལོགས་རེད། མང་ཆེ་90%ལྷག་ཨ་ནི་མེ་ཁ་ནི་ཀལ་ང་རང་ཚོ་སོ་སོ་རང་གིས་བཟོས་བསྡད་རྒྱུ་ན་ཚ་རེད་བ། ན་ཚ་སོ་སོ་རང་གིས་བཟོས་བསྡད་རྒྱུ་བདེ་ཐང་མ་ཤེས་ནས་དེ་ཡིན་དུས་སོ་སོ་བདག་པོ་རྒྱག་ཡ་དེ་ལས་སླ་པོ་ཡོད་རེད། ཨ་ནི་ཅིག་འབད་བརྩོན་བྱས་ན་མ་གཏོགས་ཨ་ནི་ཅིག་དྲན་གསོ་ལངས་བྱས་ངའི་པོ་སི་ཅར་དེ་ལྟ་བར་ག་དུས་ནས་ར་ང་པོ་སི་ཅར་ཡག་པོ་བསྡད་འདུག་མི་འདུག་ག་དུས་ནས་དྲན་གསོ་ལངས་ལངས་བྱས་པས་ན་ཨ་ནི་ཅིག་དེ་རིགས་ན་ཡ་རིགས་དེ་ན་གི་མ་རེད། ད་འདི་ཐབས་ཤེས་རེད། ད་གལ་སྲིད་པོ་སི་ཅར་ལབ་ཡ་འདི་གཟུགས་པོ་འཁྱེར་སྟངས་འདི་ཡག་པོ་ཡོད་པས་ན་ཁེ་ཕན་ག་རེ་ཡོད་ཟེར་བརྗོད་ར། ཁེ་ཕན་ག་རེ་ལབ་ན་དང་པོ་ད་ར་བ། སོ་སོ་ལ་ཁེ་ཕན། སོ་སོ་ཡག་པོ་མཐོང་གི་རེད། ཡག་པོ་མཐོང་གི་རེད། ག་ཅན་གཡས་གཡོན་རྒྱབ་མདུན་ཚང་མ་ཏག་ཏག་བསྡད་ར་བ། ཨེ་སི་ཐེ་ཊིག་ལབ་ད་འདི། མཛེས་སྡུག་བརྗོད་ར་ཡག་རུ་འགྲོ་གི་རེད་ར་བ། གཉིས་པ་འདི་སི་ཊེ་རེ་སི་ཡོད་རེད་བ། གཟུགས་པོ་གི་སི་ཊེ་རེ་སི། སི་ཊེ་རེ་སི་དེ་ཚོ་གང་ཚང་གྲམ་མེད་ལ་ཁྱད་པར་རེད། གཅིག་གྲམ་དགོས་རེད་བ། གཅིག་ལ་བསྡད་བསྡད་ན་འདི་སྐྱོན་རྐྱང་རྐྱང་རྒྱག་བསྡད་ཀྱི་རེད་བ། སི་ཊེ་རེ་སི་གྲམ་འགྲོ་གི་རེད་བ། སི་ཊེ་རེ་སི་གྲམ་འགྲོ་གི་རེད། ཨ་ནི་འདི་རེད། གསུམ་པ་འདི་ཨ་ནི་ད་ཁ་ལག་འཇུ་ལ་ཕན་ཐོགས་ཀྱི་རེད་ལབ་ཁ་ལག་ནང་ལོགས་ལ་ཌའི་ཇེ་སི་ཊིབ་སིས་ཊེམ་འདི་གཅིག་ལས་ཀ་བྱེད་ལ་ཁོ་རང་གི་བཟོ་ལྟ་འདི་ཏག་ཏག་བསྡད་དགོས་རེད། ད་གལ་སྲིད་ཀྱོག་དང་ཨིན་འདྲས་འགྲོ་ཡིན་ན་དཔེ་བཙིར་གྱི་རེད་བ། ཨིན་ཊེ་སི་ཊའིན་འདི་ཚོ་བཙིར་བྱས་མང་པོ་ཅིག་ལ་ཨ་ནི་རྒྱུ་མ་འདི་ཚོ་ཏག་ཏག་སྐོར་ར་མ་རྒྱག་ཨ་ནི་ཀོན་སི་ཊི་པེ་ཤན་ན་ཡང་སྐབས་རེ་ཁ་ལག་འདི་ཚོ་བཅུད་འདི་ཚོ་འཇུ་མ་ཐུབ། ག་ཅི་ནང་ཁོ་རྒྱུ་མ་དང་འདི་ཚོ་གང་ཚང་ཀྱོག་ཀྱོག་ཅིག་བསྡད་བསྡད་རེད་བ། ཁོ་རང་གི་ཕང་ཤན་ད་ཅིག་ཡོད་རེད་བ། ཨིན་འདྲས་རོ་ཅིག་ཡོད་རེད་བ། ཨེ་སེན་ཌིང་ཌི་སེན་ཌིང་དང་ད་ཆ་ཚང་ཀོ་ལོན་འདི་ཚོ་གང་ཚང་བསྐུམ་ནས་བསྡད་བསྡད་རེད་བ། ཁ་ལག་འཇུ་ལ་སྐྱོན་རྒྱག་གོ། ཨ་ནི་བཞི་པ་དེ་ཨ་ནི་ཁྲག་རྒྱུ་ལ་གནོད་རྒྱག་གི་འདུག་གལ་སྲིད་པོ་སི་ཅར་ནོར་རྒྱུ་ཡོད་ན། ཨ་ནི་འདི་ཤ་མཁྲེགས་པོ་ཆགས་བསྡད་རེད་བ། སཔོ་སི་ངའི་པོ་སི་ཅར་འདི་འདྲས་བསྡད་བསྡད་ན་འདི་ཤ་མཁྲེགས་པོ་ཆགས་འདི་བར་དུ་ལ་ཁྲག་ཡག་པོ་མ་རག་རེད་བ། ཨ་ནི་འདི་ཚོའི་གི་ཅིག་གི་མི་རང་བཞིན་མེད་དངངས་སྐྲག་ཚ་བོ་འདྲ་བོ་ཆགས་འགྲོ་ཡ་ཅིག་ཡོད་རེད་བ། ག་ཅི་ན་འདི་འདྲས་ཀྱི་ལབ་སྲོལ་འདི་འདྲས་ཡོད་རེད། ག་ཅི་ན་འདི་མཁྲེགས་པོ་ཆགས་ན་མི་རང་བཞིན་བས་ཅིག་ཞེད་སྣང་འདི་ཤུགས་ཆེན་པོ་ཆགས་ཡ་ཅིག་བྱས། ཨ་ནི་ཅིག་སྙིང་ན་ཚ་མེད་འགྲོ་བསམ་ཡ་ཅིག་ཡོད་བ། ག་ཅི་ན་ཊི་རི་གར་པོའིན་ཊི་འདི་ཚོ་སླེབས་པའི་དུས་ཨ་ནི་ཟུག་དེ་འདྲ་དེ་ནི་ཅིག་ཐོན་ཡ་ཅིག་ཡོད་བ། བྱས་ག་ཅི། ཨ་ནི་ལྔ་པ་དེ། དབུགས་བཏང་ཡ་ལས་སླ་རུ་ད་གལ་ཆེ་ཤོས་དེ་ག་རེ་ན་དབུགས་སྒང་ཐུག་དེ་རེད། ག་ཅི་ང་རང་ཚོའི་ནང་ཆོས་ནང་ལ་ད་ག་རང་ལབ་ཀྱི་ཡོད་རེད་གི། གཟུགས་པོ་ཡག་པོ་འཁྱེར་བས་ན་ཨ་ནི་རྩ་དེ་ཚོ་རླུང་ཡག་པོ་ཁུག་གི་རེད་ཟེར་ཅག་ལུས་དྲང་ན་ཨ་ནི་རྩ་དྲང་། རྩ་དྲང་ན་ཨ་ནི་ཉོན་མོངས་དེ་ཚོ་མེད་པ་དེ་ནང་བཞིན་གྱི་དབུགས་སྒང་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་གལ་སྲིད་ང་ཁ་ཐུག་བསྡད་ཡོད་རེད་ད། ཁ་ཐུག་བསྡད་པས་ན་ཨ་ནི་ཅིག་ཁ་ཐུག་ད་ཅེས་ཡར་ཐོན་ཨིན་འདྲས་བྱས་ནས་བསྡད་པས་ན་ཅེས་ཐོན་ཨིན་འདྲས་བྱས་ནས་བསྡད་པས་ན་ངེད་ཀྱི་རིབ་སི་ཡོད་རེད་བ། རིབ་ཀྱི་མར་ལ་ཨ་ནི་ཌའི་ཕ་རམ་ལབ་ཡ་ཅིག་ཡོད་རེད། ཁོ་མ་སལ་ཅིག་རེད། དབུགས་བཏང་ཡ་མ་སལ། དབུགས་བཏང་ཡ་གི་མ་སལ་དེ་ག་རེ་གལ་སྲིད་ངའི་པོ་སི་ཅར་ཨིན་འདྲས་འདྲ་བོ་བསྡད་ཡིན་ན། སི་ཊུབ་པོ་སི་ཅར་ཨིན་འདྲས་འདྲ་བོ་བསྡད་ན་ཁོ་ཤ་དེ་ཆུང་ཆུང་ཆགས་ཡོད་རེད། ཤ་ཆུང་ཆུང་ཆགས་ཡོད་ན་ཁོ་དབུགས་འཐེན་དུས་རེད་བ། ཤ་དེ་ཆུང་ཆུང་ཆགས་ཡོད་ན་རེད་བ། ཁོ་ཀོན་ཊེག་ཤན་ནུས་པ་དེ་ཞེ་དྲག་ཡོད་མ་རེད། ཀོན་ཊེག་ཤན་ནུས་པ་ཡོད་མ་རེད། ཁ་ཅིག་ཤ་དེ་ཆུང་ཆུང་ཆགས་ཡོད་རེད། ཤ་ཆུང་ཆུང་ཟེར་དུས་ཤ་ཊའིཊ་ཆགས་ཡོད་རེད་བ། ད་གལ་སྲིད་ཁོ་གི་ཤ་ཟེར་དེ་ཁོ་གི་ཅིག་པར་ཕོར་མེན་སི་ལབ་དགོས་རེད། ཁོ་གི་ད་ཅིག་ཨེ་ཕི་ཤན་སི་ལབ་དགོས་རེད། འདི་ག་རེ་ཅིག་ཏག་ཏག་ཅིག་དགོས་ཀྱི་རེད། མ་སལ་གྱི་ཊོན་བྱེད་རེད་བ། ཀོན་ཊེག་ཤན་བྱེད་ཅིག་ཁོ་མའི་གི་ནུས་པ་བྱེད་རེད། ཁོ་ཏག་ཏག་ཡོད་ན་ཁོ་ལ་ཤུགས་ཡོད་རེད། ཁོ་ལ་ཨི་ལ་སི་ཊིག་ཁོ་འཐེན་གྱི་ཅིག་ཁྱད་ཆོས་བྱེད་རེད་བ། ད་པོ་ཟི་ཤན་ཨིན་འདྲས་བསྡད་དུས་ཌའི་ཕ་རམ་གྱི་ཤ་དེ་དཔེ་ཆུང་ཆུང་ཆགས་བསྡད་རེད། ཆུང་ཆུང་ཆགས་དུས་དབུགས་འཐེན་བྱེད་ར། དབུགས་འཐེན་འདི་ང་ཚོ་ཨེག་ཊིབ་པོ་རོ་སེ་སི་རེད། ང་ཚོ་ཤུགས་རྒྱག་དགོས་རེད། དབུགས་མར་གློད་དེ་ལང་སི་འདི་རི་ཀོའིལ་ཨི་ཕེག་ཊི་ལབ་ནས་ཁོ་རང་བཞིན་མེད་ཁོ་དབུགས་བཏང་བ་ད་ཁོ་རང་བཞིན་མེད་དེ་འགྲོ་ར་བ། ད་འཐེན་བྱེད་ར་འདི་ཨེག་ཊིབ་པོ་རོ་སེ་སི་ཡིན་དུས་མ་སལ་རང་གིས་ཤུགས་རྒྱག་གི་ཡོད་དུས་ད་མ་སལ་ཤོརཊ་པོ་ཟི་ཤན་ཆགས་ཡོད་རེད། ཨ་ནི་ཌའི་ཕ་རམ་གྱིས་བསྐུམ་ཐུབ་ཀྱི་མ་རེད། བསྐུམ་མ་ཐུབ་དུས་དབུགས་ཞེ་དྲག་ལེན་ཐུབ་ཀྱི་མ་རེད། དབུགས་མ་ལེན་ན་ང་ཚོ་གཟུགས་པོ་ནང་ལ་ཨོག་སི་ཇན་ཞེ་དྲག་སླེབས་ཀྱི་མ་རེད་བ། མ་སླེབས་པས་ན། ཨ་ནི་མི་ཐང་ཆད་འགྲོ་གི་རེད། གཙོ་བོ་ད་ད་ག་རང་རེད། ཐང་ཆད་དེ་མང་ང་ཡོད་རེད་བ། ཨ་ནི་ཅིག་འདི་སྒང་ལ་ཨ་ནི་གཟུགས་པོ་ཡག་པོ་དེ་ག་རེ་ང་རང་ཚོ་ཅིག་རླུང་འདི་ཚོ་སར་ཀུ་ལེ་ཤན་རེད་བ། འདི་ཚོ་ཡག་པོ་ཡོད་དུས་མི་རང་བཞིན་མེད་ཨེག་ཊིབ་ཡོད་རེད། ཨེག་ཊིབ་ཆགས་ཀྱི་རེད། ཨ་ལར་ཊི་ཆགས་ཀྱི་རེད། བ། ཨ་ནི་ང་ཚོའི་གི་ཅིག་ཡོད་རེད་བ། ཅིག་དྲན་རྒྱུ་པོ་དང་བསམ་བློ་དང་འདི་རིགས་ཅིག་ཡོད་རེད་བ། ཞེ་དྲག་ཅིག་བེད་སྤྱོད་མེད་རྒྱུ་གི་བསམ་བློ་ཐོག་ཚུན་ཚོད་ཅིག་ཡོད། འདི་ཚོ་རིགས་ཞེ་དྲག་སླེབས་ཀྱི་མ་རེད། ཅིག་གང་ཐུབ་ཐུབ་ཀྱི་ཁ་ཐུག་བསྡད་པ་ཡིན་ན་རེད་བ། འདི་བྱས་ཨ་ནི་ད་གཟུགས་པོ་ཁ་ཐུག་བསྡད་སྟངས་འདི་ཚོ་རེད། ད་འདི་ཞོར་ལ་ཨ་ནི་སོ་སོ་གི་ཅིག་གཟུགས་པོ་ཁ་ཐུག་ཉལ་གི་མ་སལ་འདི་ཚོ་སི་ཊེ་ཆིང་བྱེད་ཐུབ་ན་ཡག་ཤོས་རེད། ད་སི་ཊེ་ཆིང་དཔེ་བཞག་པ་ཡིན་ན། ད་པོ་སི་ཅར་ཡིན་དུས་པོ་སི་ཅུ་རལ་མ་སལ་སི་ཊེ་ཆ་བྱེད་དགོས་རེད། ད་པོ་སི་ཅར་ལབ་དུས་ང་ཚོ་གཟུགས་པོ་ཉལ་མཁན་གྱི་མ་སལ་ཡོད་ར། དཔེ་བཤད་ན། འདི་ཚོ་རིགས་འདི་ཚོ་སི་ཊེ་ཆ་བྱེད་དགོས་རེད་བ། ཧེམ་སི་ཊི་རིང་འདི་ཚོ་སི་ཊེ་ཆ་བྱེད་བ། ཨ་ནི་འདི་ཚོ་ཀཕ་སི་ཊེ་ཆིང་འདྲ་བྱས། འདི་འདྲ་བྱས། བ། སི་ཊེ་ཆིང་སེ་ཀེན་ཌི་གེ་སི། ཨ་ནི་གསུམ་པ་དེ། འདི་པོ་སི་ཅར་མ་སལ་རེད། དེ་ལ་མ་སལ་འདི་ནི་དེ་གཅིག་འགྲོ་གི་ཡོད། ཀོ་ཌ་ཊ་སི་ལམ་བོ་རམ་ལབ་ཡ་ཅིག་ཡོད། འདི་ཡང་འདི་འདྲ་བྱས་བྱས་སི་ཊེ་ཆིང་། སི་ཊེ་ཆིང་བྱས་བྱས་རེད་བ། སེ་ཀེན་ཌི་8་སེ་ཀེན་ཌི་ཧོལ་བྱས་ནས་བསྡད་བྱས། ཨ་ནི་འདི་རེད་བ། གུག་གུག་བྱས། སའིཌ་བེན་ཌི་བྱས། ཨ་ནི་སེམ་སའིཌ་རོ་ཊེ་ཤན་བྱེད་དགོས། འདི་ཆ་ཚང་ཐིང་རེད། ད་འདི་གལ་ཆེ་ཤོས་རེད། མང་པོ་ཅིག་བསྡད་ན་དགོས་རེད་བ། ཨ་ནི་འདི་ཡག་པོ་ཆགས་པ་ན་ཨ་ནི་མགོ་ན་ཡ་དེ་ཚོ་སླེབས་ཀྱི་མ་རེད། མགོ་ཡུ་འཁོར་ཡ་དེ་འདྲ་ཡོང་གི་མ་རེད། ཨ་ནི་གཞན་ལོག་ལོག་ལབ་ཡ་དེ་འདྲ་ཡོད་རེད་བ། དེ་ཚོ་རིགས་དེ་ཉུང་རུ་འགྲོ་གི་རེད། ད་ཡིན་ནའི་ངས་ད་ལྟ་ལུས་རྩལ་མང་པོ་ཞིག་བསླབས་ཡོད་རེད། ཡིན་ནའི་འདི་ལུས་རྩལ་འདི་མི་ན་མཁན་དེ་འདྲ་རྩལ་དེ་འདྲ་གང་ཡང་མ་རེད། ད་མི་ན་ན་རེད་བ། ཅིག་པྲོ་ཕེ་ཤན་ཁྱད་ལས་པ་རང་ལ་བསྟུན་བྱས། ཨ་ནི་འདི་འདྲའི་གི་ཅིག་ན་ཚ་ག་རེ་རེད་ཤག་ཨ་ནི་ཅིག་སྨན་བཅོས་དེ་ཚོ་སོ་སོ་ཨིན་ཌི་བི་ཇུ་ཨལ་རེད། ཅིག་ཁོ་རང་ཚོའི་ནད་པའི་གནས་སྟངས་ལ་གཞི་བཞག་བྱས་ཨ་ནི་སྨན་བཅོས་དེ་འདྲ་གནང་གི་ཡོད་རེད་ད། ད་ལྟ་ངས་བྱས་འདི་ག་རེ་མི་ཐང་པོ་དེ་འདྲས། མ་འོངས་པ་སྐེད་པའི་ནད་པ་དང་མཇིང་པ་ནད་པ་མ་ཡོང་བའི་གི་ཐབས་ཤེས་འདྲ་བོ་ཞིག་ངས་ཁྱེད་རང་ཚོ་ད་ལྟ་སྟོན་རྒྱུ་འདི་རེད། ན་ན་རེད་བ། འདི་འདྲའི་ཡུ་ཊུབ་དང་འདི་འདྲའི་གི་ཅིག་ཆ་ཚང་ཅིག་སྤྲད་ཐུབ་མ་རེད། འདི་གནས་ཚུལ་ཆ་ཚང་ཅིག་སྤྲད་ཐུབ་མ་རེད། འདི་ག་རེ་ཅིག་ཨིན་ཌི་བི་ཇུ་ཨལ་གི་ཨེ་ཊེན་ཤན་སྤྲད་བྱས་ཁོ་རང་གི་ཅིག་གཟུགས་པོ་ལོགས་ཀ་རེད། ཇོའིན་ལོགས་ཀ་རེད། ཅིག་ཡོད་རེད་བ། ཁོ་རང་གི་ཅིག་གཟུགས་པོ་ནང་ལོགས་ལ་ཏོག་ཙམ་ལོགས་ཀ་ཡོད་རེད། མི་རེ་རེ་ངོ་རེ་རེད་བ། དེ་བྱས་ཙང་སྨན་བཅོས་བྱས་གལ་ཆེན་པོ་རེད། མན་ངག་སྟོན་བྱས་ཨེམ་ཆི་སྟོན་བྱས་རེད་བ། ཨ་ནི་བྱུང་བ་ན་ཕི་ཟི་ཡོ་ཐེ་ར་པིསི་ལ་ཡིན་གཅིག་མིན་གཅིག་སྟོན་ཡས་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་རིགས་འདི། ཨ་ནི་དེ་རིང་ད་ག་རང་ཡིན་རེད་བ། ཨ་ནི་ཕལ་ཆེར་ཚང་མ་ལ་ཕན་ཐོགས་ཡ་རེ་བ་ཡོད། ཐུགས་རྗེ་གནང་།